ཁམས་སྡེ་རོང་ཉི་མ་ལུང་པ་ནི་སི་ཁྲོན་ཞིང་ཆེན་གྱི་ལྷོ་ནུབ་མཚམས་ཀྱི་འབྲི་ཆུའི་འབབ་རྒྱུད་དུ་ཆགས་ཤིང་། སྡེ་རོང་བྱམས་ཆང་ནི་སྔོན་བྱོན་མེས་པོ་རྣམས་ཀྱིས་རྒྱུད་རབས་པར་བཞག་པའི་རིག་གནས་སྒྱུ་རྩལ་གྱི་གཅེས་ནོར་ཡིན་ལ། རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཅིག་ཀྱང་རེད། སྡེ་རོང་རྫོང་དབའ་ཁ་གྲོང་རྡལ་ནི་བྱམས་ཆང་དར་སའི་ས་ཆ་གཙོ་བོ་ཞིག་རེད། ལུང་པ་མཛེས་སྡུག་ལྡན་ལ་མེ་ཏོག་གི་གྲོང་ཞེས་པའི་མཚན་སྙན་ཡོད། དབའ་ཁ་ཡི་བྱམས་ཆང་དང་ཅང་གཞས། ཆང་གཞས། ལ་གླུ། དར་ཆས་སོགས་ལ་ས་གནས་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སྡེ་རོང་རྫོང་དབའ་ཁ་གྲོང་དུ་སོང་ནས། རྒྱལ་ཁབ་རིམ་པའི་བྱམས་ཆང་གི་རྒྱུན་འཛིན་པ་ཨ་བུ་དང་ཨ་འཛོམས་གཉིས་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་རོང་རྫོང་དབའ་ཁ་གི་གྲོང་རྡལ་ན་རེད། དེ་ཡང་ང་ཚོ་གི་ད་རྒྱབ་ཕྱོགས་འདི་ནི་ཡུན་ནན་ཞིང་ཆེན་གྱི་ཀོང་ཙེ་ར་ཟེར་དེ་ན་རེད། འདི་ན་ནི་ང་ཚོ་སི་ཁྲོན་གྱི་དབའ་ཁ་ཟེར་དེ་ན་རེད། ད་དེ་རིང་ང་ཚོ་ས་ཆ་གི་འདི་ནས་ང་ཚོ་གི་རྒན་ཨ་བུ་དང་རྒན་ཨ་འཛོམས་གཉིས་དང་མཉམ་དུ་སྡེ་རོང་ཞོལ་འཆམ་དང་དེ་སྡེ་རོང་གི་དམངས་ཁྲོད་རིག་གནས་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཅིག་ལ་ནི་ཨ་བུ་ཟེར། གཅིག་ལ་ནི་ཨ་འཛོམས་ཟེར། ཅི་ཟེར་ལ་ཡིན་ན། ཨ་བུ་ཟེར་ཅི་ཟེར་ཡིན་ན། ཨ་བུ་ཟེར་རེད། ནོར་བུ་ཟེར་གི་རེད། ནོར་བུ། ནོར་བུ་ཟེར་ནི། ནོར་བུ་ཟེར་ཕར་བསྡུས་ཟེར་རེད་དེ་ནས། རྟ་མགྲིན་ནོར་བུ་ཡོང་རེད་ང་། རྟ་མགྲིན་ནོར་བུ་དེ་ཕར་བསྡུས་ནས། འདི་ནི་ཨ་བུ་ཟེར། ཨ་བུ་ཟེར། ཨ་འཛོམས་ཟེར་དེ། ཨ་འཛོམས་ང་ཚེ་རིང་གཡང་འཛོམས་ཉོ་མ། ཚེ་རིང་གཡང་འཛོམས་ཟེར་རེད། ཨ་འཛོམས་ཟེར། ཨ་འཛོམས་ཟེར་རེད། དེ་ནས་ང་བྱམས་པ་རྡོ་རྗེ་ལ་ཨ་རྡོ་ཟེར་གི་རེད་དོ་ཨ་བྱམས་ཟེར་གི་རེད། རྡོ་རྗེ། རྡོ་རྗེ་ཟེར། དེ་ནས་ཨ་ཅི་བྱམས་གི་ལ་རེད། ཨ་ཅི་བྱམས་གི་ར། རྡོ་རྗེ་ཟེར་གི། རྡོ་རྗེ་ཟེར་ན་ཆོག་རེད། རྡོ་རྗེ་ཟེར། ངས་མི་ཟེར་ཨ་རྡོ་ན་ཟེར་གི་ལེ། རྡོ་རྗེ་ཟེར། ལགས་སོ་ལགས་སོ། ད་ང་ཚོ་འདི་ན་འདུག་ས་དེ་ས་སྐྱིད་པོ་འདུག་ཨ། རེད། དེ་ནས་རྒན་དང་པོ་རྒན་ཨ་བུ་གིས་ང་ཚོ་གི་ས་འདི་ངོ་སྤྲོད་ཅིག་ཟེར། ས་ཆ་ནི་འདི་ར་ནི་ཕེ་ཐོག་འདི་ནི་པ་ཁ་ལ་ར་ཀོང་ཙེ་ར་ཟེར་གི། ཀོང་ཙེ་ར། ཀོང་ཙེ་ར་ཟེར་གི། དེ་ད་ལ་ཁ་ར་ད་ར་ནི་དཔའ་བོ་རྡོ་རྗེ་ཀོང་ཙེ་ར་ལ་གི་ཡན་ལག་རེད་ཟེར་ད། ཀོང་ཙེ་ར་གི་ཡན་ལག་ཡོད་དོ། ཨོ་ཡ། དཔའ་བོ་རྡོ་རྗེ་ཟེར་རེད། དཔའ་བོ་རྡོ་རྗེ་ཟེར་གི། པ་ཁ་ལ་ཕུ་ཡོང་ཟེར་གི་རེད། ཟེར་བ་ནི་རེད། ང་གཉིས་ཐ་ར་མགོ་ཟེར་གི་རེད། ཐ་ར་མགོ། ཐ་ར་མགོ། ཨོ་ཡ། ང་གཉིས་འདི་ལ་ལང་ཙན་ཅོ་སང་ལོ་རེད། ད་ལོ་རྒྱལ་ཁབ་གི་ནི་ཟེར་ལ། རྩེད་མོ་ད་ས་ལང་ཅི་བཟོ་ད། ལ་ཅི་ས་ཅི་བཟོ་རེད་ཟེར། མི་ར་ར་ཅི་རེད། རེད་རེད་རེད། ད་འདི་ཁྱོད་ཕ་རི་ཤོ་ལོ་ཡུན་ནན་གི་ས་ཆ་རེད། རེད་རེད། ད་དེ་རིང་སང་ཉིན་བཤད་དུ་བཟོ་ན་ད་ན་སི་ཁྲོན་གི་ས་ཆ་རེད། རེད་རེད་རེད། རེད་བ་རེད། ད་ལྟ་རེད། ད་རྒན་ཨ་འཛོམས་གི་ཆ་ལུགས་ཡག་མོ་ཅིག་ག་དེ་ཆ་ལུགས་འདི་སྐྲ་དང་འདི་གོས་ཚང་མ་ཡག་མོ་འདུག་ཨ། རེད། ཡག་མོ་རེད། ཁྱོད་ཚོ་དེ་རིང་སང་ཉིན་ཁྱོད་ཚོ་ཞོལ་འཆམ་འཆམ་པ་འདི་འདྲ་གྱོན་དགོས་ལ་རེད། རེད། གྱོན་དགོས། དབའ་ཁ་བུ་མོ་ཚོ་གི་ཆ་ལུགས་འདི་འདྲ་ཡིན། ཨོ་འདི་འདྲ་རེད། འདི་འདྲ་རེད། འདི་འདྲ་རེད། ཨ་ན་ལ་སྐྲ་ལ་སྐྲ་འཕན་ཡག་མོ་ཅིག་དགོས། ཨ་ན་ལ་སྐེ་འཁོར་ཅིག་ཡོད། དེ་འདི་གོས་ནི་དཀར་པོ་ན་ཆོས་འཛིན་ན་གྲོམ་འདྲ་ད། ཆོས་འཛིན་ན་ཡིན་ལེ་རེད། ཆོས་འཛིན་ཉ་ཉོ་ནང་ཉོ་ནང་ཉོ་ནང་། ཉ་དོ་ན་སེ་ནི་ཟི་ཡི་ཟི་ལོ་ནི་པད་ཚུལ་པུ་ཟུ་རེད། ཉོ་ནང་སི་རེད། འདི་གོས་བཟོ་མཁན་ཁྱེད་ཚོ་དབའ་ཁ་ལ་ཡོད་ལེ། ཡོད་རེད། ང་ཉ་བོད་སྐད་ངོ་མ་ཟེར་ནི་རེ་སྐད་ལྷ་མོ་སི་རེད། རེ་སྐད་ལྷ་མོ། རེ་སྐད་ལྷ་མོ་སི་རེད། རེ་སྐད་ལྷ་མོ། རེ་སྐད་ལྷ་མོ། རེ་སྐད་ལྷ་མོ་སི་རེད། ཨ་འཛོམས་དེ་རེ་སྐད་ལྷ་མོ་ཡིན་ས། ཡ། དབའ་ཁ་དབའ་ཁ་ཟེར་རྒྱུ་མཚན་ཅི་ཡིན་ནམ། ཕ་ཡུལ་ལ་ག་ནི་ལ་སྔ་མ་ལ་དེ་སྦྲ་ནག་ཐང་མྱོང་རེད། སྦྲ་ནག་ཐང་། སྦྲ་ནག་སྟེང་སི་སྦྲ་ནག་ཐང་སྟེང་། ཡ། སྦྲ་ནག་སྟེང་ཁོ་ར་མྱོང་དེ་རེད། དེ་རེད། སྦྲ་ནག་ཐང་སྟེང་སི་ཞིག་རེད། མི་དེ་ས་ཆ་ལ་བི་མྱོང་ངེ་མ་ལ་སྦྲ་ནག་ཐང་སྟེང་སྦྲ་ནག་ཐང་། དེ་རེད། ཆ་ཚ་ཁ་པ་ཁ་ལ་སྔ་མ་ལ་ཚོང་དཔོན་གི་ཨ་ཁུ་ཚོང་རྒྱག་ནི་ཚོང་པ་གིན་ད་ཆ་ཚོང་བཏང་ནི་ད་ཆ་ལ་ནི་ཤ་ཚོང་པ་ནི་ཚོང་ར་སྟེང་པ་ཟིག་རེད། ཚོང་ར་སྟེང་པ་ལ་སྡོད་དེ་རེད། ཆ་ཚ་བ་ག་བ་ག་ལྷ་ས་ལ་འགྲོ་རེད། ནི་བ། གྲི་ཏོག་གཉིས་ཟེར་ན་བ་ཏོག་བ་ཏོག་ཟེར་ནི་ལ་བ་ཏོག་ཟེར། གྲི་བ་ཟེར་གྲི་ཟེར་རེད། ཨ་ཡ། གྲི་ལ་བ་ཟེར་ཟེར། ཨ་ཉ་བ་ཏོག་ཟེར། འདི་ཆུ་ཅི་ས་ཅང་རོ། ལྷ་ས་འགྲོ་དེ་འདི་གི་ཆུ་ཕ་རི་ནས་ཅིག་འགྲོ་དེ། ཨོ་ཡ། ཨོ་ཡ། དེ་ཟ་འགྲོ་གི་ར། དེ་ནི་གྲི་ཁ་ཟེར་ཡིན་ས། དེ་ཆེན། ཨོ་ཡ། གྲི་ཁ་ཟེར་ཡིན་ཟེར་ན་བ་ཁ་ཟེར་ན་ཧ་ཅང་གྲི་ཁ་དེ་བོད་སྐད་ཡིན་སོང་། ཨོ་ཡ། བོད་སྐད་རེད། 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 ངའི་ས་གནས་ཀྱི་བ་ཁ་ཟེར་ན་ད། ཚི་ཉེ་ས་ཆ་གི་ཟེར་ན་གྲི་ཁ་ཟེར་གི་རེད། གྲི་ཁ་གྲི་ཁ། ད་ཡག་མོ་འདུག་ཨ། ད་འདི་གི་བ་ཁ་གི་གྲོང་པ་ནང་ལ་དེ་རིང་སང་ཉིན་མི་གྲངས་ག་ཚད་ཡོད་ན། དེ་ནས་ད་ཁ་ག་ཚད་རེད། ད་ཁ་300ཁ་ལ་ 300ཁ་ལ་ནོར་རོ། མི་གྲངས། མི་གྲངས་སྟོང་ཕྲག་གཅིག་ཤར་གྱི་ནོར་འདྲ་རོ། སྟོང་ཕྲག་གཅིག་ཤར་ནོར་འདྲ། ནོར། ད་ངོ་མ་ང་ཚོ་འདི་ན་བ་ཁ་ལ་ཕལ་ཆེར་ཐེངས་མ་གསུམ་འདྲ་འོང་མྱོང་། རེད་རེད། དེ་ལོ་རེ་ལ་འདི་ཕ་ཡུལ་ཚོ་ས་ཆ་ཚོ་ཡར་རྒྱས་སྤྲོ་མོ་འགྲོ་ཚར་ཚར། རེད་རེད། ལས་ཀ་ལས་འཛུགས་སྐྲུན་སྤྲོ་མོ་བཟོ་ཚར་ཚར། རེད་རེད། ཁང་པ་ཚོ་ཡག་མོ་ལས་ཚར་ཚར། རེད་རེད། ཁང་པ་ག་ལ་ཡག་པོ་བཟོས་རོ། རྒྱལ་ཁབ་ཀྱི་རང་ལ་འདི་རུ་ཅི་ན་ནིང་སྔོན་ལ་ས་ཁང་རུང་བ་དང་ས་ཁང་འོ་ཚོ་ཐ་ཆེ་འདི་ལ་རྒྱལ་ཁབ་ཀྱི་ལ་ཡག་པོ་ཕན་ཐོགས། ད་ནས་ས་གནས་ལ་ སྐེད་པ་ཟིག་གྱོན་ས་ཟིག་དེ་རིང་ལ་ཞག་དོ་གཅིག་གོ་ན་དེ་རིང་སང་ཉིན་ལ་ནི་ལུས་བཟོ་དགོས་ཟེར། ཉ་ཟན་ཞིག་ཟན་མ་བཟོ་དགོས་ཟེར། ནི་སྟེང་དོ་གཅིག་ལ་ཟན་མ་ཟན་མ་ཏོ་ས་བཟོ། ཆ་ཁ་ཕེ་ལ་ལངས་བཟོ། ནི་ས་གནས་ལ་མེ་ཏོག་བཟོ། མེ་ཏོག་བཟོ། ཨ་ཡ་མེ་ཏོག་བཟོ། ཨ་ཁ་ལ་མེ་ཏོག་ཡག་མོ་ཡོད་རེད་ཟེར། ཨོ་མེ་ཏོག་ཡག་མོ་ཡོད་རེད། མེ་ཏོག་བཟོ། ཞག་ནི་ལ་མེ་ཏོག་བཟོ་དེ་དགོང་ནོ་རེད། ཨ་དེ་རིང་ལ་སང་ཉིན་ལ་མེ་ཏོག་ཨོ་མེ་ཏོག་བཟོ་དེ། དབྱར་དགུན་སྟོན་དཔྱིད། དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཁ་ཚང་མ་ལ་མེ་ཏོག་ཡོད་རེད། ཨོ་མེ་ཏོག་ཡོད་རེད། མེ་ཏོག་ཡོད། མེ་ཏོག་གི་གྲོང་ཁྱེར། ཨ་ཏོག་ཟེར་ན། བ་ཁ་ལ་སླེབས་ཏེ་སྐད་གྲགས་ཆེ་བོ་དེ་གཅིག་ན་ཡ་བ་ཁ་གི་ཞོལ་ཆང་སྐད་གྲགས་ཡོད་རེད། བ་ཁ་གི་མེ་ཏོག་སྐད་གྲགས་ཡོད་རེད། ཨ་རོ་བ་ཁ་གི་ཆང་རྒུན་འབྲུམ་ཆང་ཅིག་ཡོད་ལ་རེད། རེད། ཆང་དམར་པོ། ཆང་དམར་པོ་དང་རྒུན་འབྲུམ་ཆང་། རེད། རྒུན་ཆང་ལ་སྐད་གྲགས་ཡོད་རེད། ཨ་དེ་འདྲ་ཨ་རེད། རེད་རེད་རེད། རེད་རེད་རེད། ད་ཞོལ་ཆང་ཞོལ་ཆང་ཟེར་བ་དེ་ཞོལ་ཆང་ཟེར་ཅི་ཟེར་ཡིན་ན། ངས་བསམ་ནས་དེ་ནི་དགོན་པ་ནང་ཆང་ཆང་ཅིག་ན་དེ་འདྲ་ཅིག་ཨེ་ཟེར། ཞོལ་ཆང་ཞོལ་ཆང་ཟེར་ཅི་ཟེར་ཡིན་ས་རོ། ཞོལ་ཆང་ཟེར་མ་ཚ་ང་གཉིས་ཚོ་ལ་ས་གནས་ཚིག་གི་ལ་གྲུ་ཟེར་ནི་ཅི་ཟེར། གྲུ་བཞི་ཟེར་ནི་ཅི་ཟེར། དེ་ལས་བཞི་ཆང་ཟེར་བཞི་ཅི་ཟེར་རོ། ད་རེས་ཞོལ་ཆང་ཟེར་ཅི་ཟེར། ཞོལ་ཆང་ཁོ་ལ་ཞོལ་ཆང་ཁོ་ལ་ཞོལ་ལ་ཁོ་ལ་མ་ཚ་ཞོལ་ལ་ཟེར། ཞོལ་ཆང་ཞོལ་ཆང་ཟེར་དེ་ཞིག་ནོ། ཁོ་ཉོག་ཁོ་ཐུག་མ་རེད། རེད་རེད་རེད། ན་རེད་ཅི་ཟེར་གམ་རེད། ངེས་མ་ཡིན་ན་ཞོལ་ཆང་ཁོ་ར་ཨ་ཁོ་བེ་ཟེར་ན་མཛའ་འབྲེལ་མཛའ་འབྲེལ་ན་འདྲ་ཅི་ཟེར། རེད་རྒྱ་གི་ཟེར་ན་ཆིན་ཀོ་དེ་ཚང་། རེད་ཡིག་མ་ན་ཚེ། ཚ་ང་ཨ་དང་ང་ཚེ་ཨ་དང་སྟེང་ཚེ་རེད་རེད་རེད། ཨ་ཁོ་འགྲོ་ས་ན་མི་ནི་ཅི་རེད། རེད་རེད་རེད་རེད། ཁྱོད་ང་ལ་དགའ་ང་ཁྱོད་ལ་དགའ་ཟེར་ཟེར་རེད། ཨོ་ཞོལ་ཆང་འདི་མོ་ཅིག་ཞོལ་ཆང་ནི་ཨོ་ཡ་ཨོ་ཡ་མཛའ་འབྲེལ་མཛའ་འབྲེལ་ཟེར། མཛའ་འབྲེལ་རེད། མཛའ་འབྲེལ་མཛའ་འབྲེལ། མཛའ་འབྲེལ་ན་དེ་ཨ་མཛའ་དང་རྒན་ཨ་ཕ་གཉིས་ཀྱི་གྲོགས་མོ་མཛའ་གྲོགས་གྲོགས་མོ་གཏོང་ཉན་གྱི་ར། ཞོལ་ཆང་ཡག་མོ་འདུག་གི་འདུག་རེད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 ། ཞོལ་ཆང་དེ་ཞོལ་ཆང་དེ་མ་ད་སྤྱིར་བཏང་ཚིག་མང་པོ་ཨེ་ཡོད་དོ། ཚིག་མང་པོ་ཡོད་རེད། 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 ཚིག་མང་པོ་རེད། རང་ཡི་ཞོལ་ཆང་གི་པས་སི་ནི་གི་ཚིག་ཆུ་ས་ལས་ང་གི་དེ་ནི་ང་ཕན་ལས་དེ་དུ་པས་ལས་དེ་དགོས་ནི་རེད་བ། དུ་ལས་དེ་དགོས་ནི་རེད་བ། རེད་རེད་རེད། ཚིག་དང་རེད་ནས་བླ་མ་ཡང་སྲིད་སེང་ནང་ལ་བླ་མ་སེང་སོང་སུ་དུ་ལ་ཚིག་ཅོག་ཆུ་རེད། པུས་མོ་སེང་འོང་ནི་ལ་རྫོང་དཔོན་རྣམ་པ་པུས་མོ་རྣམ་པ་སེང་འོང་ནི་ལ། པུས་མོ་སེང་སོང་སུ་ཅོག་ཆུ་རེད། དགེ་རྒན་སེང་འོང་ནི་ལ་དགེ་རྒན་སེང་སོང་སུ་དུ་ཚིག་ཅོག་ཆུ་རེད། ཡ་ཅོག་ཆུ་རེད། ཨ་ཡ་ཅོག་ཆུ་རེད། དེ་རེད། མང་ཆེ་ཤོས་དེ་ནི་ད་མཛའ་བཤེས། ཨ་ཡ་མཛའ་བཤེས། གཞན་པ་མ་ཡིན་པ་ལ་ཡ་ཅོག་ཆུ་རེད། ཨ་ཡ་ཅོག་ཆུ་རེད། འོ་འདྲ་རང་རང་ཅོག་དེ་ཡིན་ཟེར་ཟི་ཆུ་རེད། རེད་རེད་རེད། ཁམས་སྡེ་རོང་ཉི་མ་ལུང་པ་ནི་སི་ཁྲོན་ཞིང་ཆེན་གྱི་ལྷོ་ནུབ་མཚམས་ཀྱི་འབྲི་ཆུའི་འབབ་རྒྱུད་དུ་ཆགས་ཤིང་། སྡེ་རོང་བྱམས་ཆང་ནི་སྔོན་བྱོན་མེས་པོ་རྣམས་ཀྱིས་རྒྱུད་རབས་པར་བཞག་པའི་རིག་གནས་སྒྱུ་རྩལ་གྱི་གཅེས་ནོར་ཡིན་ལ། རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཅིག་ཀྱང་རེད། སྡེ་རོང་རྫོང་བ་ཁ་གྲོང་རྡལ་ནི་བྱམས་ཆང་དར་སའི་ས་ཆ་གཙོ་བོ་ཞིག་རེད། ལུང་པ་མཛེས་སྡུག་ལྡན་ལ་མེ་ཏོག་གི་གྲོང་ཞེས་པའི་མཚན་སྙན་ཡོད། བ་ཁ་ཡི་བྱམས་ཆང་དང་ཆང་གཞས། ཆང་གཞས། ལ་གླུ། དར་ཆས་སོགས་ལ་ས་གནས་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། ད་ཨ་བུ་གི་ཚོགས་པ་གི་ཚོགས་གཙོ་དང་ཨ་མཛའ་གི་ཚོགས་པ་གི་ཚོགས་གཙོ་གཉིས་དང་པོ་ཁྱོད་རང་གཉིས་ཀྱི་ཞོལ་ཆང་ཅིག་ཁྱོད་ཀྱི་ཅིག་དང་ཁྱོད་ཀྱི་ཅིག་དང་ཁྱོད་ཀྱི་དྲི་བ་ཅིག་དང་ཁོ་གི་ལན་ཞིག་རྒྱག་དེ་ཡ། ཡ་ཡ། དེ་ནས་ང་ཚོ་གི་ཅིག་ཉན་ཨ་རེད། ཨང་རེད། ཨ་ཡ། ས་ཆ་ སུ་ཡི་རིང་ནི་བུ། ཨ་ཤ། ས་ཏྲ་ལ་ཡི་རི་ནི་བོ། ས་ཏྲ་ལ་ཡི་རི་ནི་བོ། ས་ཆ་འོ་ལ་ཡི་བཞིན་ནི་ལེ་བོ། ཨ་ཤ། ས་ཆ་ཡི་རི་ནི་བུ་མོ་རྡོ་ར་གྱི་ཧ་སོང་། ས་ཆ་ཡི་རི་ནི་བུ་ཚེ་ཁ་ར་གྱི་སི་སོང་། ཨོ་ཨ་ཤ། ཕག་ཏོ་ས་རེད། བུ་མོ་གཅིག་གཏོང་གི་རེད། ག་འདྲ་གཏོང་གི་རེད། ཁོ་ད་ལྟ་ཚིག་ག་རེ་ཟེར་ཤོག་ས་ཆ་ཡིད་བཞིན་ནོར་བུ། ས་ཆ་ཡིད་བཞིན་ནོར་བུ། མི་འཛོམས་བསམ་ཤེས་འཛོམས་སོང་། ཨོ་མི་འཛོམས་བསམ་ཤེས་འཛོམས་སོང་། ང་ཕ་ཁོའི་ས་ཆ་ཡིད་བཞིན་ནོར་བུ་ཟེར་བ། ང་ཕ་མི་འཛོམས་བསམ་ཤེས་འཛོམས་སོང་ཟེར། ས་ཆ་ཡིད་བཞིན་ནོར་བུ། མི་འཛོམས་བསམ་ཤེས་འཛོམས་སོང་ཟེར་བ། ང་ཕ་མི་འཛོམས་བསམ་ཤེས་འཛོམས་སོང་ཟེར། མི་འཛོམས་བསམ་ཤེས་འཛོམས་སོང་ཟེར་དེ་ཚིག་དེ་གཏོང་གི་ར། ཨ་ཙམ་སྐད་ཡག་པོ་ཡོད་རེད། དེ་རིང་ཅིག་ཁ་ལི་གི་ར། མི་འཛོམས་བསམ་ཤེས་འཛོམས་སོང་ཤ། མི་འཛོམས་ལ་བསམ་ཤེས་འཛོམས་སོང་། མི་འཛོམས་ལ་བསམ་ཤེས་འཛོམས་སོང་། མི་འཛོམས་ལ་བསམ་ཤེས་འཛོམས་ལེ་སོང་ཤ། མི་འཛོམས་བསམ་ཤེས་འཛོམས་ཤོག་མི་སྡུག་འདྲ་གྱི་ཧ་ཤོང་། ཨོ་ཡ་འདྲ་གྱི་རེད། དེ་ན་ཡག་མོ། མི་སྡུག་འདྲ་གྱི་ཤ་ཤོང་། མི་སྡུག་འདྲ་གྱི་ཧ་ཤོང་། ཧ་ཤོང་ཟེར་ཤ་ཤོང་ཟེར་ར། ཧ་ཤོང་ཟེར་ཤ་ཤོང་ཟེར། མི་སྡུག་འདྲ་གྱི་ཤ་ཤོང་ཟེར་ནས། ཆུ་ཁ་འདྲ་གྱི་ཤི་ཤོང་། ཆུ་ཁ་མེ་ཏོག་གི་ཚིག་ཁ་འདྲ། ཆུ་ཁ་འདྲ་ཤི་མི་སྡུག་ཆུ་ཁ་འདྲ་གྱི་ཤ་ཤོང་ཟེར། དེ་ན་ཚིག་ཡག་མོ་ཡག་མོ་རེད། རེད་རེད། ད་ང་ཚོ་གི་བསམ་འདི་ནས་དེ་ང་ཚོ་གི་དགེ་ཨ་བུ་དང་ཨ་ཙག་གཉིས་ཀྱི་ཞོན་ཆ་ཡག་མོ་ཅིག་འཆང་ཤོག་ཨ། ང་ཚོ་ཅིག་ལྟ། ཡ་ལ་ཧྲི་ཡ་ཡེ་ཙི་མི་སྡུག་འདྲ་གྱི་ཧ་སོང་། ཆུ་ཁ་འདྲ་གྱི་སི་ཤོང་། རེད་རེད། དེ་ན་ཡག་མོ་འདུག་ཞང་ཆ་ཟིག་དེ་ཡག་མོ་འདུག་ད་ང་ཚོའི་དགེ་ཨ་བུ་ཡིན་ན་རེད། དགེ་ཨ་འཛབ་ཡིན་ན་རེད། ཞང་ཆ་ཆང་ཤི་ལི་མི་ཚད་ད་རུང་གླུ་ལེན་གི་ན་འདྲ། གཏམ་བཤད་གི་ན་འདྲ། ཨ་རེད། རེད། ཆུང་གཞས་གཏོང་གི་ན་འདྲ། གྱོང་རྡོ་རྗེ་གཞས་གཏོང་གི་ན་འདྲ་མི་འདྲ་ཤེས་རེད་ཟེར་དེ་ན་ཟེར་འདུག་ག་རེད་རེད་རེད། ཨ་ཡ་ཨ་འཛབ་གི་ན་ཚང་མ་ཤེས་རེད། ཨ་བུ་གི་ན་ཚང་མ་ཤེས་རེད་དེ་ན་ཟེར་གི་འདུག་རེད། ད་དེ་དང་པོ་ང་ཚོ་གི་ཨ་བུ་གི་ང་ཚོར་ག་འདྲ་ཞིག་བཟོ་དགོས་ཀྱི་རེད། དེ་ན་ལ་འདི་ཅི་གཏོང་ན་གཞན་པ་གི་འདི་ས་ཆ་གི་གྱོང་རྡུང་ཞིག་གྱོང་གཞས་དེ་ན་ཨ་ཡོད། རེད། ང་ཁྱོད་རྡུང་འགྲོ་ཨ་མྱོང་། རྡུང་འགྲོ་མྱོང་། ཡང་། ཁྱོད་ཚོ་སྔོན་མ་གྲོང་པ་ཁྱོད་འདི་ན་ཤེས་ས་འདི་ན་ཨ་རེད། རེད། རེད། ཤེས་ས་འདི་ན་ཨ་རེད། ཤེས་ས་ནི་མ་རེད། ཤེས་ས་ནི་མ་རེད། ལ་ཙེ་གེ་སྟེང་རེད། ལ་ཁ་རེད། ལ་ཁ་འདི་རི་མགོ་ལ། ལ་ཁ་ནི་ཙེ་གེ་བཟོ་ཡས་སྟེང་རེད། འདི་རི་ཐུག་ལ་ཡོད་ལ་རེད། རི་ཐུག་རེད། ལ་ཁ་རེད། དེ་ཙེ་གེ་བཟོ་ཡས་སྟེང་མེད། མ་ནི་སྤོ་ནི་རེད། འདི་རི་མ་སྤོ་ནང་སུ་སྤོ་ནི། ང་སྤོ་རེད། ང་ལུ་ག་ཏི་མ་ནི་སྤོ་རེད། བ་ཁ་ལ། བ་ཁ་ལ། དེ་ལ་བ་ཁ་ལ་དེ་ལོ་50་རེད་ཐལ། ཡ། ལོ་50་རེད། ཡ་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 ཡ། ལོ་དགུ་ནས་འདི་ན་མ་སྤོ། ལོ་59་རེད། རེད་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 རེད། ད་ལོ་ང་ཁྱོད་སྔོན་མ་དེ་ནས་ཁང་པ་ལས་དེ་གྱོང་རྡུང་རྒྱུ་རེད། རེད། གྱོང་རྡུང་ད་རེད། གྱོང་རྡུང་དེ་འདི་ས་ཆ་གི་བ་ཁ་གི་ཆེ་ཆེ་ཡོད་མཁན་གི་གྱོང་གཞས་ཅིག་གཏོང་ན། རེད། རེད། རེད་རེད། ཨོ། ཚོང་ལ་ཚོང་སོང་དོ་ཞིང་ཨ་ག་ས་ཅིག་གི་ཨོ་ལ་ཡ་སི་རྒྱ་ཡེ་ཅི་ལོ་ཡེ། ཚེ་རོགས་པ་ཟ། རྒྱ་ཡེ་ལོ་དང་ཤོ་ཡེ་ལོ། ཨ་ལ་ཡ་སི་རྒྱ་ཡེ་ཅི་ལོ་ཡེ། ཨོ། ཚོང་ལ་ད་ངོ་མ་ཡ་ད་ངོ་ཡ། ཚོང་ལ་ད་ངོ་མ་ཆེན་ལ་ཕོང་ར། རྒྱ་ཡེ་ལོ་དང་ཤོ་ཡེ་ལོ། ཨ་ལ་ཡ་སི་རྒྱ་ཡེ་ཅི་ལོ་ཡེ། ཨོ། ལ་ས་ཀོ་མ་ཡ་ས་ཀོ་ཡ། ངེ་ལ་ས་ཀོ་ར་ཉི་ལ་ལེ་མོ། རྒྱ་ཡི་ལོ་དོ་ཤོ་ཡི་ལོ། ལ་ཡ་སི་རྒྱ་ཡི་ཅི་ལོ་ཡེ། ངེ་ལ་ས་བ་མ་ཡ་ས་བ་ཡ། ས་ཁ་མ་ཟེར། ངེ་ལ་ས་བ་མོ་ཉོ་ལ་དེ་འདྲ། རྒྱ་ཡི་ལོ་ནོ་ཤོ་ཡི་ལོ། ལ་ཡ་སི་རྒྱ་ཡི་ཅི་ལོ་ཡེ། ཙོང་ལ་མ་རུ་པུ་རུ་ཙོང་ལ་རུ། ཙོང་ལ་ཙོང་ཁ་ཉ་སི་ལ་ཡེ་ཆུ། རྒྱ་ཡི་ལོ་དང་ཤོ་ཡི་ལོ། ལ་ཡ་སི་རྒྱ་ཡི་ཅི་ལོ་ཡེ། འདི་རེད། ཙོང་ཁ་ལུང་རེད། ནོ་ཉིན་སི་ཙོང་ཁ་ཉ་སི་ཆུ་སི་རེད། ཙོང་ཙི་ཙོང་ཁ་ལུང་འདི་རེད། ཨ་ཁུ་གི་འོ་མེད་ཀྱི་མདོ། ཁ་ཚོང་གི་ནག་པ་གྲོ་ཟི་ཟེར་ན་ཕ་ན་ཤ་ཟི་ཟེར་ན་ས་འདྲ་ཤ་ཟི་ཟེར་ན་པེ་ཤ་དུ་པེ་ཆ་ཆ་གུ་ར་པེ་ཅི་ལ་རུ་པུ་ཅི་ལ་པེ་ཅི་དེ་ཉམ་མདོ་ཉིན་སི་གི་རེད། རེད་རེད་རེད་རེད། ཡག་མོ་རེད་ཡག་མོ། ད་ཅོ་ལོ་དགུ་ནས་འདི་ན་ལོ་དེ་དེ་བ་ཁ་དེ་ཆུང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 ་ཅིག་ཡོད་ཀྱི་མ་རེད་ཨ། ཡོད་མ་རེད། ཡ། དོ་ན་ང་ལི་ག་གི་ནས་འོང་རེད། དོ་ནས་ལ་ང་ཉིད་དུ་ཁ་བཞག་ཚོ་རེད། ཨ་ན་དོ་མོ་དུ་ཁ་བཞག་མ་ཟ། སོང་ཡིན་རེད་དོ་བཞག་ཡ། ཨ་ཙེ་ང་ཏོ་ཨ་ཙེ་ཛོ་ཟེར་ང་ཉ་དུ་ཁ་ཅོང་ཉིད་རེད། དུ་ཁ་ཅོང་ཉིད་དུ་ལ་ལུ་རྗེས་པ་རེད། ཨ་ཀ་དེ་ཀ་ཚུལ་ཧུང་ཇོ་ཟེར་ད་གདན་ཅི་གདན་འགྲོ་ལེན་ནི། ཡ་ཡོང་དུ་ཁ་དུ་ཅི་ཟ་རེད། དེ་རེད་ད་ཁོ་དེ་ཡིན་ཟེར་རྗེ་ཁ་གི་ཁ་ཕ་ཟི་ད། རེད་རེད་རེད་རེད། ཅི་ཟེར་རེད། ཨ་རོ་ས་ཆ་ཅིག་ལ་ས་ནི་ལ། ལུང་ཉེ་ཞོ་དང་རྫས་སུ་དང་། འོ་འདི་བཟང་དེ་ཡིན་ཟེར། དེ་རེ་མེད་པ་དེ་ནས་ལ་དེ་ཁ་40་རྩ་གྲངས་ཅིག་རེད་དོ་རེད། དེ་ཚེ་ག་དེ་ར་རྗེ་ཁ་གི་གནས་ནས་ས་ཆ་ལ་འཇོ་དགའ་འགྲང་ས་ས་ལ་གདན་དྲངས་ཚོགས་ཆུ་ལོ། གདན་དྲངས་ཚོགས་དེ་རེ་གདན་ཚུགས་དེ་རེ་ཆ་ཟེར་ཐེངས། ཆ་ཟེར་ཐེངས་དེ་ཆ་ཟེར་ཉུང་རེད། དེ་རེ་རྗེ་ཁ་གི་ཁ་བ་ཟེར་དེ་རེ་ཞེ་དང་ཀྱི་ག་དོ་ཅི་ལ་མེད་ནས་པོ་ཆུང་ཉ། ཁ་བ་ཟེར་རྡོ་རོང་རྫོང་གཅིག་གི་མི་དོ་ཅི་ལ་ནི་ཟླ་ཤུགས་ཚུ་དང་། འདྲ་ཟེར་ཐེངས་ཟེར་རེ་ཟེར་ཉེ་རེད། རེད། འདི་ད་རིང་དེ་ཁ་ཀུ་བེད་ཅི་རེད། 300་ཁ་ལ་རེད། 300་ཁ་ལ་ཅི་ནོ་རེད། ཨོ་ཧོ་ཧོ། སྤྲང་མོ་རེད་ད། མཛུ་གྲུ་ཆེ་པོ་རེ་རེ་ལང་བདེ་མོ་རེད། རེད། ལང་བདེ་མོ་རེད། ཁང་པ་ཚོ་ཡག་མོ་རེད་གོ། རེད། མི་ཚོ་དེ་ཁ་ཚང་མ་ལ་ཡང་ཁང་པ་རེ་རེ། རེད། ཆ་རྐྱེན་ཚོ་ཡག་མོ་རེད། རེད། ཨ་མཚམས་འདི་ནས་བཤད་ས་འདི་ན་ཨ་རེད། ཨོ་མ་རེད། ཨོ་ང་ཙི་ས་ས་རྒྱུ་ཕ་ཕ་ཙི་སི་སི་ས་རེད། ཙི་སི་རེད། འདི་ལ་ཕ་ཐག་རིང་པོ་ཨ་རེད། ཨོ་ཐག་རིང་པོ་ཡོད་རེད། ཁྱོད་ནང་ཚེ་འདི་ན་ཚེ་བ་ཁ་ལ་ཧེང་། ང་ར་ནང་ར་རིག་དེ་ཉི་ཤེའོ། ང་ནང་ར་རིག་དེ་རོ། ཨེ་ནེ་འུ་དེ་ཡི་28་རིག་དེ། འདི་ན་འོ་ན་ལོ་28། 28་རིག་དེ། གྲོང་མ་རེད་ས་ཅི། ཨོ་རེ་རིག་དེ། རེད་རེད་རེད་རེད། དོ་མོ་ང་རེ་རེ་དེ་ཧ་པ་མེ་རིག་དེ་ནོ། ཁྱོད་འོ་དེ་ད་ག་མོ་རེད་ས་ད་རེད། དེ་ཧ་80་རྩ་གྲངས་ཅི་རིག་དེ་ནོ། ང་ནེ་པ་རེ་རེ་ཅི་རིག་དེ་ནོ། ཁོ་ར་ཁོ་པུ་སི་ཁོ་ཡ་མོ་ར། རྒྱ་ཤོག་བ་ར། རྒྱ་ཤོག་སི་ས་ར། དེ་ཡོང་བ་ཟེར་རྒྱུ་དང་གོ་པ་གྲོང་ཚོ་རེད། འོ་རེ་ན་ས་གནས་ཁོ་ཚོ་གི་ཚོང་ཁང་ཅིག་ཁ་རེད། ཚོང་ཅིག་པ། ཚོང་ཅིག་ཁང་ཅིག་པ། བོད་ཧོར་འདྲ་འདྲ་ན་ན་ཁ་གྲོགས་པ་ཚོང་། རེད་རེད་རེད་རེད། ཚོང་དེ་རེད་དེ་རེད། ཁོ་གཉིས་གཉིས་སུ་མཉམ་ཐོག་ར། རེད་རེད་རེད། མཉམ་ཐོག་དེ་མཉམ་དེ་རེད། པ་ཤེས་དེ་འདི་ཆགས་ནས་ཞོ་ཆག་ཆགས་ནས་ཐུགས་སུ་ལེགས། རེད་རེད་རེད་རེད། རེད་རེད། ད་ཚང་མ་འཚོ་བ་སྐྱིད་པོ་ར་དེ་རེད་སོང་། རེད་རེད། འཚོ་བ་ཡག་མོ་རེད། དཔལ་འབྱོར་ཡག་པོ་རེད། ཨ་ཡ། རེད་རེད། ད་ང་ཚོ་འཚོ་བ་སྐྱིད་པོ་ཡིན་ན་གཞས་ཡག་མོ་གཏོང་གི་རེད། རེད་རེད། དེ་ང་ཚོ་ཀུན་ན་ཨ་མཚམས་ཡིན་ན་ངོ་མ་གི་ང་ཚོ་གི་ད་རྒྱ་གི་ཟེར་ན་山歌ཟེར་འོང་འདུག་རེད། 山歌། ང་ཚོ་གི་ཟེར་ན་ལ་གླུ་ཟེར། ཁྱོད་ཚོ་འདི་ན་ཕ་ཡི་སྐད་ཆི་ཟེར། ཨ་ལ་ཟེར། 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 ཨ་ལ། ཨ་ལ་ཅན་ཁོའི་གདོང་དེ་འདུག་ཞོ་ཟོས་ཡོད། ཞོ་ཟོས་ལ་ཡོད་ཟེར། ཞོ་ཟོས་ཡོད་ཟེར་ནི་ཁོ་ལ་ང་སི་ཞོ་ཆང་ཡིན། ཞོ་ལི་ཡིན། ཞོ་ལི་ཡིན་མགོ་ན་མི་མགོ་ན་མི་མགོ་ན་མི་རེད། ཞོ་ཆང་ཡིན། མགོ་ན་མི་རེད། ཞོ་ཟོས། རེད་རེད་རེད་རེད། ཨ་མཚམས་ཀྱི་ཞོ་ལི་གི་མགོ་ང་ཚོ་གི་ལ་གླུ་ཟེར་ན་འདྲ་རེད། རེད། ཟེར་ཡག་མོ་ཞིག་གཏོང་གི་ར། རེད། ང་གཉིས་ཅག་ན་དེ་ཞིབ་པོ་ཟིན་འདུག་ཨ་ཡ། ཁྱོད་རང་ག་འདི་ག་རྗེས་ཀྱི་ཡག་མོ་ཞིག་གཏོང་། དེ་ལྷས་སུ་གཏོང་། ཞོ་ལ། ཨ་མ་ཇོ་དེ་ཡ་ཨོ་ཨ་ཅིས། ཨ་ལེ་ཡ། ཨ་མ་ཛོ་རུ་ཨ་ཁྲུ། ཨ་དོ་ཨ་ཤམ་དུ་ཨ་འཛི་ཨ་ཡ། དེ་ན་ད་ཅི་རེད། ཚིག་ཅི་ཟེར་ཡིན་ན། ཚིག་རེད། ཞོ་ལ་ལྗོངས་འདི་ཡ་ཅི་ལས་ཡིན་འཛུགས་རུ་བ་ཆུ་ཟེར། ཞོ་ལ་ལྗོངས་འདི་ཅི་གཏོང་ནས་ལས་ཀྱི་ཅི་འཛག་རུང་ཟེར། ཡ་ཡ་འཛུགས་རུ་བ་ཆུ་ཟེར། ལྡང་ཞོ་མི་སྡུག་མཛེས་ཞོ་ཟེར་རེད། ང་ཚོ་འདི་ན་འཛོམས་ཤིག་མེ་ཏོག་ཚོ་ལ་མཛེས་ཤོག་མཛེས་ཤོག་ཟེར། ཨོ་ཡ། ཡ་མི་སྡུག་མཛེས་སོང་ཟེར། ཡ་འདི་པི་ཅན་འཛུགས་རུ་ན་བདག་མོ་མ་འདྲ་བ་མི་སྡུག་མཛེས་ཟེར་དེ་པད་ཅི་ཨོ་ཡ་དེ་རེད་ཟེར། ཨོ་ཡ་ཡིན་ཟེར། ན་ཚིག་ཡག་མོ། ཨོ་ཡ་རེད། ངག་ཡ་ངག་ཉིད་ཡག་མོ་རེད། ང་ཚོ་སྐད་ཡག་མོ་ཟེར་དགོས་ར། རེད་རེད། དེ་རེད་དེ་རེད། ད་ང་ཚོའི་གོ་དེ་ན་དགེ་ཨ་བུ་ལགས་དེ་ཁོང་མོ་ཁོ་ཁྲོམ་བཟོ་རེད་ཟེར། དེ་འདྲ་སོ་བུ་མོ་ཚོ་གི་མག་པ་འགྲོ་མནའ་མ་བསུ་ན་དེ་ནས་ཨ་བུ་ལགས་གཏམ་བཤད་གནང་དགོས་རེད་ཟེར་རེད། དེ་ཁོ་དེ་རིང་ཚོ་གཉིས་ཞོ་ཆང་ཚོགས་པ་གི་ཚོགས་གཙོ་བྱས་དེ་ནས་ཁྱེད་ནང་ལ་ཡང་ཨ་ཕ་བྱས་ཨ་མྱེས་བྱས་རེད། ད་རུང་ང་ཚོ་གི་མི་ཉོ་མི་ཚོ་བ་ལྟད་མོ་བཟོ་དེ་ལ་གཏམ་བཤད་ས་འགྲོ་དགོས་ཟེར། ད་དེ་རིང་ཚོ་གཉིས་གཏམ་བཤད་ས་ག་ན་ག་ན་འགྲོ་ཤོག་གཏམ་བཤད་ས་ར་བ་ཁ་ལ་འགྲོ་རེད། ང་རང་ཡུལ་ལམ་ཕེ་ལ་འགྲོ་མྱོང་། ད་ལི་ཤི་ཕེ་ལ་འགྲོ་མྱོང་། སྤུངས་རྩེ་ར་ཟེ་ལ་འགྲོ་མྱོང་། ཡ། རྡོ་ནོ་རྫོང་གི་གང་མིན་ས་འགྲོ་མྱོང་། ཡ། གཏམ་བཤད་གི་ན་ད་འདི་ལོ་མ་འདི་ནོ་གཏམ་བཤད་གི་ན་སྐད་གྲགས་ཆེ་ཤོས་ན་རེད་ཀྱི་ར། སྐད་གྲགས་ལ་མ་རེད། འོ་ན་སྐད་གྲགས་ཡོད་རེད། ཡོད་རེད་རེད། རེད་རེད། ད་དེ་རིང་ང་ཚོ་འདི་གི་ས་ཆ་ཞིབ་པོ་ཞིག་ལ་གཟིགས་མོ་བ་ལྷན་རྒྱས་ལ་ལྟ་བཤལ་བྱིན་པ་ན། རེད་རེད། རེད། རེད་རེད་རེད་རེད། གྲ་སྒྲིག་ཅི་བཟོ་ཡ་ས། ཡ་ཡ་ཡ། ཡ་གཅིག་སྐུ་གདན་རྫོགས་ནོ། ད་རིང་གི་གནམ་ལ་བལྟ་ན་གནམ་ལ་སྐར་མ་བཟོ་ནོ། ད་རིང་གི་བལ་ལ་བལྟ་ན་བལ་ལ་ཚེས་གྲངས་བཟོ་ནོ། ད་རིང་གི་ས་ལ་བལྟ་ན་ས་ལ་དུས་ཚོད་བདུན་ནོ། དུས་ཚོད་བདུན་ནོ། བཟང་སོང་གདོང་གི་ཉི་མ་ནོ། དགའ་བཀྲ་ཤིས་ཉི་མ་ཡལ་ཟིན་ནོ། དོང་གི་ན་བ་ཚེ་སྲིད་ནོ། སྐར་མའི་སྨིན་གྲོགས་ཡལ་ཚུལ་དང་། རྒྱ་མཚོ་ཁོལ་ལ་ཡལ་གོས་ནང་སུ་དང་། ལག་ལྡན་ས་ཡི་ཚུལ་ནི་བཀའ་དྲིན་བཙོང་། དེ་ལྟར་ནི་རྒྱ་དར་གྱི་སྐད་པོ་བཏགས། རྒྱ་དར་སྐད་པོ་ནང་ལོག་ནང་ཚན་ནག་གི་ཞྭ་དེ་ནང་ན། རྒྱ་དར་གྱི་སྐད་པོ་ནང་སའང་རྒྱ་ནག་གི་ཡིད་ལ་ནོ། རྒྱ་ནག་གི་ཡིད་ལའང་རྒྱ་མ་ཨ་སང་སོང་ཡིན་སུས་པའི་ཡིད་དད་ནོ། རྒྱ་མ་སོ་ཡ། རྒྱ་མ་ཨ་སང་སོང་ཡིན་སྐད་པའི་ཡིད་དད་ནོ། རྒྱ་མ་ཨ་སང་སོང་ཡིན་བཏགས་པའི་ཡིད་དད་ནོ། ཚོང་པའི་ནོར་བུ་བཟང་མོ་སྒྲུབ་པའི་ཡིད་དད་ནོ། ལག་འདི་བཟང་མོ་ཡིས་སྐད་པའི་ཡིད་དད་ནོ། ཡིད་ཀྱང་དྲི་ཡིས་འཁོད་པའི་ཡིད་དད་ནོ། ལག་གཅིག་ལག་གཉིས་རྒྱག་པའི་ཡིད་དད་ནོ། ཁྱི་གཅིག་ཁྱི་གཉིས་གཏུག་པའི་ཡིད་དད་ནོ། ས་རང་ཡུལ་ས་ལ་པ་བཀྲ་ཤིས་དོན་གྲུབ་ཡང་ནི་ཕོག་པའི་ཡིད་དད་ནོ་ཟེར་དང་བཀྲ་ཤིས་དོན་གྲུབ་ཡིད་མེ་ལོང་ནོ། ང་དད་རྩི་ལ་བལྟ་ནི་ཉི་མ་རང་ཤར་ནོ། དད་སྐད་ལ་བལྟ་ནི་ན་བ་རང་སྲིད་ནོ། དད་རྩ་ལ་བལྟ་ནི་སྨིན་གྲོགས་རང་ཚུགས་ནོ། དད་ནང་ལ་བལྟ་ནི་གཡུང་དྲུང་རི་མོ་ཚང་ནོ། དད་རྒྱུ་ལ་བལྟ་ནི་བཀྲ་ཤིས་རྣམས་ཀྱི་དད་རྟགས་ཚང་ནོ། ང་ད་ཡ་ད་ཨ་ངའི་ཅིག་དགོང་ལ་ལྟ་ཡིན། ཨ་ངའི་དགོང་ལ་ད་ལྟ་དགེ་བ་ག་ཡིན། དགོང་ཨ་ངའི་འདྲ་ལས་རྒྱ་ཆེ་ནོ། བྱ་བ་དྲ་ལས་དྲང་མོ་ནོ། རི་སང་འདྲ་ལས་མདོག་མཛེས་ནོ། མི་ཚེ་དགོང་གོང་ཐུ་ཡི་རྟེན་འབྲེལ་ནོ། དད་པ་ད་ཀན་ཛུ་ཅིག་དྲ་ལ་ལྟ་ཡིན། ཀན་ཛུ་དྲ་ལ་ད་ལྟ་དགེ་བ་ག་ཡིན། དྲ་ཀལ་བོ་འདྲ་ལས་རྒྱ་ཆེ་ནོ། ས་རྒྱན་འདྲ་ལས་དྲང་མོ་ནོ། ཤུགས་རྩི་འདྲ་ལས་མདོག་མཛེས་ནོ། མི་སུག་དྲ་གོང་ས་ཡི་རྟེན་འབྲེལ་ནོ། དད་པ་ད་གཙང་མོ་ཅིག་ཆུ་ལ་ལྟ་ཡིན། གཙང་མོ་ཆུ་ལ་ད་ལྟ་དགེ་བ་ག་ཡིན། ཆུ་བོ་འདྲ་ལས་རྒྱ་ཆེ་ནོ། ཉ་སང་འདྲ་ལས་དྲང་མོ་ནོ། ཉ་སང་ཉ་འདྲ་ལས་མདོག་མཛེས་ནོ། མི་ཚེ་ཆ་གོང་རིང་རྟེན་འབྲེལ་ནོ། དད་ཁོ་ལ་བ་དང་བུ་མོ་སུ་ནང་ཅེ་ཡི་སྐུ་ལ་ལྟ་ན། ལུས་ལ་བལ་ཆད་མ་འགྱུར་པའི་ཡིད་དད་ནོ། ཁ་རྗེ་ལོངས་ཤིག་ཕུན་སུམ་ཚོགས་པའི་ཡིད་དད་ནོ་སུ་ད་ཡོ། ཐུགས་རྗེ་ཆེ། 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 འདི་ལ་ལྟ་བཤལ་ཡག་མོ་བྱས་ད་ཡག་པོ་འདུག་ད་ང་ཚོ་ཡོང་གོ་ཐི་ཡིན་ན་བ་ཁ་ཡིན་ན་སྡེ་རོང་ས་ཆ་ལ་ཆུང་གཞས་ཡག་མོ་ཡོད་རེད་ཟེར། རེད། བ་ཁ་ལ་ཡོད་ཀྱི་རེད་ཆུང་གཞས། རེད། ད་ང་ཚོ་ཨ་འཛམ་ག་ལ་ཆུང་གཞས་ཤེས་ཀྱི་རེད། རྒན་ལགས་ཀྱི་ཆུང་གཞས་ཤེས་ཀྱི་རེད་རེད། རེད། ད་ང་ཚོ་གི་མཇུག་མཐའ་ལ་སྡེ་རོང་ས་ཆ་གི་དང་བ་ཁ་ས་ཆ་གི་ཁྱད་ཆོས་ཡོད་མཁན་གི་ཆུང་གཞས་ཡག་ཉམས་མོ་སྒྲོག་ཆུ་རེད། ཉམས་མོ་སྒྲོག་ཆུ། ཉམས་མོ་སྒྲོག་ཆུ་རེད། རེད། དགའ་དགའ་སྒྲོག་ཆུ་རེད། རེད་རེད་རེད་རེད། བཀྲ་ཤིས་ཤོག་དེ་ལ་རྒྱ་གར་སི་གི་ཉམས་མོ་འདྲ། ཆོག་དོ་ཅི་ཉམས་མོ་འདྲ། དེ་ལ་རྒྱ་གར་སི་གི་ཆོག་དོ་ཅི། ཡོ་ཆ་ཤོ་མེ་ལ་རྒྱ་ན་འདི་གི་ཆོག་དོ་ཉི་ཉི། མེ་ལ་རྒྱ་ན་འདི་གི་ཆོག་དོ་ཉི་ཉི། ཚུ་བི་ཤོ་རོ་ཡི་ས་ལ་ནི་གི་ཆོག་དོ་སོ་སོ། རོ་ཡི་ས་ལ་ནི་གི་ཆོག་དོ་སོ་སོ།